ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་དང་པོའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁར་སང་ཧྥ་རན་སིར་མི་ས་ཡ་4ཙམ་འདུ་འཛོམས་བྱས་ནས། འཇིགས་སྐུལ་བས་བདུན་ཕྲག་གོང་མའི་ནང་ལ་གཏོར་རྒོལ་བྱས་པ་དེ་ལ་གདུང་སེམས་མཉམ་སྐྱེད་བྱས་ཡོད་པ་དང་། དེར་རྒྱལ་ཁབ་40ལྷག་གི་དཔོན་རིགས་མང་པོ་ཕེབས་ཡོད་པ་རེད། འདས་པའི་བདུན་ཕྲག་འདིའི་ནང་ལ་ཆར་ལི་ཧབ་རྡོ་ཟེར་བའི་དུས་དེབ་ཁང་ལ་ཁ་ཆེའི་ཐལ་སྤྱོད་པས་གཏོར་རྒོལ་བྱས་པ་དེར་མི་17དམར་གསོད་བཏང་བར་བརྟེན། ཧྥ་རན་སིའི་རྒྱལ་ས་ཕ་རི་སིར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་མཚོན་ཆེད། ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བའི་མི་ས་ཡ་4ཙམ་འདུ་འཛོམས་བྱུང་ནས། ང་ཆར་ལི་ཡིན་ཞེས་པའི་ཡི་གེ་འབྲི་བ་དང་འབོད་ཚིག་སྒྲོག་པ། ཡང་ན་སྨྱུ་གུ་ཆེ་ཆུང་སྣ་ཚོགས་གནམ་ལ་འཕྱར་ཏེ། ཆར་ལི་ཧབ་རྡོ་ལ་གཏོར་རྒོལ་བྱས་པ་དེ་ནི་ཟུར་ཟའི་དེབ་ཁང་ཞིག་ལ་གཏོར་རྒོལ་བྱས་པ་ཙམ་མ་ཡིན་པར། སྨྲ་བརྗོད་རང་དབང་ལ་གཏོར་རྒོལ་བྱས་ཡོད་པར་གདུང་སེམས་མཉམ་སྐྱེད་བྱས་འདུག། མང་ཚོགས་ཁྲོད་དུ་ཇུའུ་མི་རིགས་དང་ཁ་ཆེ་མི་རིགས། ཡེ་ཤུ་སོགས་མི་རིགས་སྣ་ཚོགས་མ་འདྲེས་བསམ་པ་གཅིག་མཐུན་གྱི་སྒོ་ནས་འདུ་འཛོམས་བྱས་ཏེ། ཆར་ལི་ཧབ་རྡོ་དུས་དེབ་ཁང་ལ་རྒྱབ་སྐྱོར་བྱས་འདུག། De la démocratie, de la liberté d'expression, je pense qu'on ཉམས་ཞིབ་པ་འདི་ཡིས་བཤད་པ་ཡིན་ན། དེ་རིང་ང་ཚོ་འདིར་ཡོང་བ་ནི་ཧྥ་རན་སིའི་མི་ཞིག་ཡིན་མིན་གྱི་གནད་དོན་མ་ཡིན་པར། འདི་ནི་དམངས་གཙོ་དང་སྨྲ་བརྗོད་རང་དབང་གི་གནད་དོན་ཞིག་རེད་ཅེས་གསར་འགོད་པར་འགྲེལ་བརྗོད་བྱས་འདུག། རྒྱལ་སྤྱིའི་འགོ་ཁྲིད་དེ་དག་གིས་ཧྥ་རན་སིའི་སྲིད་འཛིན་དང་མཉམ་དུ་ལག་གདང་འཐེན་ནས། ཧྥ་རན་སིའི་མི་མང་དང་མཉམ་དུ་གདུང་སེམས་མཉམ་སྐྱེད་བྱས་འདུག། ཡང་བོད་ཀྱི་ཡོ་རོབ་སྐུ་ཚབ་དོན་གཅོད་ཆོས་སྐྱིད་པ་ཚེ་བརྟན་བསམ་གྲུབ་ཡང་བོད་མི་མི་ཉུང་བ་ཞིག་དང་མཉམ་དུ་ཁྲོམ་སྐོར་དེར་མཉམ་ཞུགས་བྱས་འདུག། ཨིན་རྡུ་ནི་ཤི་ཡ་ནས་བོར་བརླག་བྱུང་བའི་ཨེ་ཤ་ཡའི་གནམ་གྲུ་ཨང་8501འཚོལ་བཤེར་བྱེད་མཁན་ཚོས་གནམ་གྲུའི་སྒྲ་སྡུད་འཕྲུལ་ཆས་ཟེར་བའི་སྒམ་ནག་པོ་དེ་རྙེད་ཡོད་པའི་གནས་ཚུལ་ཐོན་འདུག། ཨིན་རྡུ་ནི་ཤི་ཡའི་མྱུར་སྐྱོབ་ལྷན་ཁང་གི་འགོ་ཁྲིད་ཚོས་བཤད་པ་ཡིན་ན། སྔ་དྲོ་ཆུ་ཚོད་7དང་སྐར་མ་11གི་སྟེང་དུ་སྒམ་ནག་པོ་ཡ་གཅིག་རྙེད་བྱུང་། ང་ཚོས་རྙེད་ཡོད་པའི་སྒམ་ནག་པོ་དེ་ནི་གནམ་གྲུའི་གནས་སྟངས་བསྡུ་རུབ་བྱེད་མཁན་གྱི་སྒམ་ནག་པོ་དེ་ཡིན་པ་དང་། སྒམ་ཡ་གཅིག་ནི་གནམ་གྲུའི་ནང་གི་སྐད་ཆ་བཤད་པ་དང་སྒྲ་སྣ་ཚོགས་བསྡུ་རུབ་བྱེད་མཁན་གྱི་སྒམ་ཞིག་ཡིན་ཞིང་། ཆུ་ཚོད་7དང་སྐར་མ་11སྟེང་དུ་རྙེད་པ་དེ་ནི་གནས་སྟངས་བསྡུ་རུབ་བྱེད་མཁན་གྱི་སྒམ་དེ་རེད་ཅེས་གསལ་བཤད་བྱས་འདུག། རྗེས་སུ་སྒྲ་སྡུད་འཕྲུལ་ཆས་གཞན་པ་དེ་ཡང་ཡོད་ས་རྙེད་ཡོད་ན་ཡང་། གནམ་གྲུའི་ཆག་རོ་ཆེན་པོ་ཞིག་གི་འོག་ཏུ་ཡོད་པས་ལག་སོན་བྱུང་བར་དཀའ་ངལ་འཕྲད་བཞིན་ཡོད་པ་རེད། སྒམ་ནག་པོ་དེས་གནམ་གྲུ་བརྡབ་སྐྱོན་བྱུང་བའི་བརྒྱུད་རིམ་ཡོངས་སུ་བསྡུ་རུབ་བྱས་ཏེ་ཉར་ཚགས་བྱས་ཡོད་པས། གནམ་གྲུ་བརྡབ་སྐྱོན་བྱུང་བའི་རྒྱུ་རྐྱེན་ཅི་ཡིན་རྟོག་དཔྱོད་བྱེད་པར་མེད་དུ་མི་རུང་བའི་རྒྱུ་ཆ་གལ་ཆེན་ཞིག་ཆགས་ཡོད་པ་རེད། ད་ལྟའི་ཆར་མི་162གྱི་ནང་ནས་མི་46གི་ཕུང་པོ་རྒྱ་མཚོའི་གཏིང་ནས་རྙེད་ཡོད་པ་དང་། ད་དུང་མང་པོ་རྙེད་ཐུབ་པའི་རེ་བ་རྒྱག་བཞིན་ཡོད་པ་རེད། དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། རྒྱ་ནག་གི་ཉེན་རྟོག་པས་ཤིན་ཅང་ཡུ་གུར་གྱི་དྲག་སྤྱོད་པ་མི་དྲུག་བསད་ཡོད་པའི་གནས་ཚུལ་སྤེལ་འདུག། རྒྱུན་དུ་རྒྱ་ནག་གཞུང་གིས་ཤིན་ཅང་གི་གནད་དོན་དང་འཕྲད་པའི་དོན་རྐྱེན་མང་ཆེ་བ་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད་པ་དང་། ཤིན་ཅང་ཡུ་གུར་གྱི་ས་གནས་ཐའེ་ཧྲན་དྲ་བ་ཟེར་བའི་གནས་ཚུལ་བཀོད་པ་ལྟར་ན། ཁ་ཤི་སྒར་དང་ཐག་ཉེ་བའི་ཧྲི་ལུའུ་རྫོང་དུ་ཡུ་གུར་གྱི་དྲག་སྤྱོད་པ་མི་དྲུག་གིས་ཁྲིམས་འགལ་གྱི་སྒོ་ནས་འབར་རྫས་གཏོར་སྐྱོན་བྱེད་རྩིས་བྱེད་བཞིན་པའི་སྐབས་སུ། ཉེན་རྟོག་པས་མེ་མདའ་བརྒྱབ་ནས་ཡུ་གུར་བ་དེ་དག་བསད་ཡོད་པ་འགྲེལ་བརྗོད་བྱས་འདུག། ཐེངས་འདིའི་དོན་རྐྱེན་འདི་ནི་ཟླ་བ་གཉིས་ཀྱི་གོང་ལ་མི་སྐོར་ཞིག་གིས་མི་ཚོགས་ཀྱི་ནང་དུ་འབར་རྫས་གཡུགས་ཏེ་མི་15རྐྱེན་ལམ་དུ་བཏང་ནས། ཟླ་བ་གཉིས་ཀྱི་རྗེས་སུ་ཡང་བསྐྱར་བྱུང་བ་ཞིག་ཡིན་པ་དང་། ཤིན་ཅང་ཡུ་གུར་བའི་ས་ཆ་དེར་རྒྱ་ནག་མི་རིགས་མང་དྲགས་པས། རྒྱུན་དུ་ཡུ་གུར་བ་རྣམས་ཀྱི་ཆོས་དང་རིག་གཞུང་ལ་དྲག་གནོན་བྱེད་བཞིན་པར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་ཡོད་པ་རེད། དེ་རིང་ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གིན་ཧུའུ་ཀྱིས་གསར་འགོད་པར་བཤད་པ་ཡིན་ན། ཁོ་མོས་ཆ་རྐྱེན་ཅི་ཡང་མེད་པའི་སྒོ་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇང་ཨུན་དང་མཉམ་དུ་གྲོས་མོལ་བྱ་འདོད་ཡོད་ཅེས་བཤད་འདུག། 우리나라가 이게 분단이 돼서 ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསར་འགོད་ལྷན་ཚོགས་ཤིག་གི་སྐབས་སུ། ཀོ་རི་ཡ་ལྷོ་བྱང་གཉིས་སུ་གྱེས་ཡོད་རྒྱུ་གི་དཀའ་སྡུག་འདི་སེལ་བའི་ཆེད་དུ། མི་སུ་དང་མཉམ་དུ་ཐུག་དགོས་ཀྱང་ང་ཐུག་འདོད་ཡོད། གལ་ཏེ་ཕན་ཐོགས་ན། ཀོ་རི་ཡ་ལྷོ་བྱང་གཉིས་ཆ་གི་ཚོགས་འདུ་སྐོང་ཚོགས་བྱེད་དགོས་ཀྱང་ངས་ཚོགས་འདུ་གཙོ་སྐྱོང་བྱ་ཆོག། འོན་ཀྱང་། གྲོས་མོལ་བྱས་པ་ཡིན་ན་ལྷག་བསམ་རྣམ་དག་གི་གྲོས་མོལ་བྱ་དགོས་པ་རེད། མཐའ་མཚམས་ཀྱི་དམག་དཔུང་ཕྱིར་བསྡུ་བྱས་པའི་སྐོར་སོགས་མ་བཤད་པ་ཡིན་ན། ཞི་བའི་ཟླ་སྒྲིལ་གྱི་སྐོར་ལ་གྲོས་མོལ་བྱ་ཐུབ་ཀྱི་མ་རེད། དེར་བརྟེན་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་འབྲེལ་ལམ་རིམ་པ་སྣ་ཚོགས་ཀྱི་སྒོ་ནས་གྲོས་མོལ་བྱ་དགོས་ཅེས་གསལ་བཤད་བྱས་འདུག། ཀོ་རི་ཡ་ལྷོ་བྱང་གཉིས་སུ་གྱུར་པའི་ཁྱིམ་ཚང་མང་པོའི་ནང་མི་ཁ་གཏོར་བཏང་བ་རྣམས་བསྐྱར་དུ་ནང་མི་ལྷན་འཛོམས་བྱེད་དུ་འཇུག་པར་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་རེ་བ་རྒྱག་བཞིན་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་པ་ལྟར་ན། ཨ་མི་རི་ཀར་གནས་སྡོད་བྱེད་བཞིན་པའི་བོད་རིགས་ཁྱིམ་ཚང་ཞིག་གིས་བོད་གཞུང་ཤེས་རིག་ལས་ཁུངས་ལ་ཨ་སྒོར་100000སློབ་ཡོན་གྱི་ཆེད་དུ་ཞལ་འདེབས་ལ་ཕུལ་འདུག། སྨར་ཁམས་དུང་དཀར་ཚང་ཟེར་བའི་མི་ཚང་དེའི་མིང་ཐོག་ནས་ཨ་སྒོར་100000ཞལ་འདེབས་གནང་བ་དེ། འཛིན་རིམ་12པའི་མཐའ་མའི་ཡིག་རྒྱུགས་ཀྱི་བརྒྱ་ཆ་90ལོན་པ་དང་། ཉམ་ཐག་སློབ་མ། བོད་ནས་ཡིན་པའི་སློབ་མ་བཅས་ཁྱོན་བསྡོམས་སློབ་མ་དགུ་ལ་སློབ་ཡོན་སྤྲོད་རྒྱུ་ཡིན་འདུག། སློབ་ཡོན་འདིའི་མིང་བྱང་ལ་ཡང་སྨར་ཁམས་དུང་དཀར་ཚང་ཟླ་དབྱངས་སློབ་ཡོན་ཟེར་གྱིན་ཡོད་པ་དང་། སློབ་ཡོན་ཨ་སྒོར་100000དེ་དངུལ་ཁང་དུ་བཞག་པའི་སྐྱེད་ཀ་ཁོ་ནས་སློབ་མ་དེ་དག་གི་སློབ་ཡོན་འགྲོ་གྲོན་གཏོང་རྒྱུ་ཡིན་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ངོས་ནས་སྨར་ཁམས་དུང་དཀར་ཚང་ལ་རྗེས་སུ་ཡི་རང་བྱས་ཡོད་པར་མ་ཟད། བོད་མིའི་ཁྱིམ་ཚང་གཞན་རྣམས་ཀྱིས་ཀྱང་སྨར་ཁམས་དུང་དཀར་ཚང་མིག་དཔེ་རུ་ལེན་རྒྱུའི་རེ་བ་ཡོད་ཅེས་དྲ་ཚིགས་སུ་བཀོད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།